བཀྲ་ཤིས་བདེ་ལེགས། བོད་རིགས་སྤུན་ཟླ་སྤྱི་དང་ལྷག་པར་དུ་དབུས་གཙང་གི་གྲོགས་པོ་དེ་ཚོ་ལ་འབོད་སྐུལ་ཞུ་ཡོང་གི་ཡོད། ཁྱེད་རང་ཚོ་བླ་ལོག་གྲྭ་ལོག་དེ་ཚོ་གི་གཏམ་འཁྱལ་ལ་ཡིད་མ་ཆེས་ཟེར་ཡ་གི་འབོད་སྐུལ་ཞུ་ཡོང་གི་ཡོད། ད་བཤད་ཟེར་གི་རྒྱུ་མཚན་འདྲ་བོ་དེ་ག་རེ་ཟེར་ན། ཁ་སང་དེ་ཡང་དྲ་ཐོག་ལ་བརྙན་ཞིག་འགྲོ་གི་འདུག་གྲྭ་པ་གྲྭ་ལོག་འདྲ་བོ་དེ་འདྲ་ཅིག་ད་སྐུ་ཞབས་ཡིན་པའི་བཟོ་རེད། ཨ་ནི་ཁོས་གཏམ་འཁྱལ་མང་པོ་ཅིག་ལབ་བསྡད་ཀྱི་འདུག་བ། ད་དེ་ལ་བརྟེན་ནས་ཡང་མི་མང་ལ་འབོད་སྐུལ་ཅིག་མ་བྱས་རུང་བྱས་རེད་ཤག་མ་གཏོགས་མགོ་སྐོར་ཞིག་གཏོང་ས་རེད། ཁོས་ཟེར་དེ་ག་རེ་ཟེར་གི་འདུག་ད་ཁོས་དངོས་གནས་བྱས་ན་སྐྱ་སེར་བར་གྱི་འགྲན་རྩོད་རེད། སྐད་ཆ་བཤད་མཁན་དེ་མི་སྐྱ་གི་ནང་ལ་ཡོན་ཏན་པ་ཡིན་མི་ཆོག་མི་སྐྱ་གི་ཨ་ནི་ཡོན་ཏན་པ་ལ་དམའ་འབེབས་བྱས། མདོ་ཚུར་བསྡུ་ན་སློབ་གྲྭ་ཆེན་མོ་ནས་ཐོན་པའི་སློབ་མ་དེ་ཚོ་ལ་དམའ་འབེབས་བཟོ་བའི་སྐད་ཆ་རེད་ཤག་ད་ཁོ་རང་དེ་གྲྭ་པ་གྲྭ་ཐ་ཐོག་ཅིག་གྲྭ་པ་སྐུ་ཞབས་ཡིན་པའི་བཟོ་རེད། ཡིན་གྱི་དུ་གྲྭ་ལོག་རེད་འདུག་བ། ཧམ་པ་ཚ་ཐག་བྱས་ཏེ་ག་རེ་བཤད་ཀྱི་འདུག་ཟེར་ན། ཁོ་དེ་མི་མང་པོ་ཞིག་ཚུར་རུག་བྱས། རྒད་པོ་རྒན་མོ་ཞིང་པ་གྲོང་གསེབ་ཀྱི་མི་མང་པོ་ཞིག་རུག་རུག་བྱས་ན། ཁོ་རང་དེ་སྐུ་ཅག་འདྲ་བོ་ཞིག་འདུག་རྫི་བོ་འདྲ་བོ་ཞིག་ག་རེ་ལབ་ཀྱི་འདུག་ཟེར་ན། འོ་ད་དེང་སང་ང་ཚོ་བོད་ཀྱི་ནང་ལ་ཨ་ནི་སློབ་གྲྭ་ཆེན་མོ་བ་དེ་མང་པོ་དྲགས་ནས་ཁོ་ཚོ་དེ་ད་དེ་ང་ཚོ་གི་ཁུར་པོ་རེད། ཁོས་བོད་ཀྱི་སློབ་གྲྭ་ཆེན་པོ་བ་དེ་ཚོ་ལ་ཞྭ་མོ་བཞི་ཡོད་ཤག་ཁྱོད་རང་ཚོ་སློབ་གྲྭ་ཆེན་མོ་ཟེར་ཡ་དེ་རྒྱ་གར་གྱི་ཁུར་པོ་རེད། ཁྱིམ་ཚང་གི་ཁུར་པོ་རེད། ལས་ཁུངས་ཀྱི་ཁུར་པོ་རེད། ཁེ་ལས་ཀྱི་ཁུར་པོ་རེད། ཁྱོད་རང་ཚོ་བསམ་བློ་གཏོང་གི་རེད་ཟེར་ལབ་ཤག་དེ་ག་རེ་ཟེར་གྱི་ཡོད་རེད་ད། སློབ་གྲྭ་ཆེན་མོ་འདོན་མི་ཆོག་ཟེར་གྱི་ཡོད་རེད་ད། རྒྱ་གར་གྱི་སློབ་གསོ་གི་ལམ་ལུགས་སྒྲིག་གཞི་དེ་ལ་བསམ་བྱས་ཡོད་རེད། ད་ཁོ་ཚོས་བསམ་བློ་གཏོང་ཡ་ག་རེ་ཟེར་ན། གྲོང་གསེབ་ཀྱི་མི་དེ་ཚོ་ཨ་ཕ་ཨ་མ་དེ་ཚོ་ལ་ཁྱོད་རང་ཚོ་སློབ་གྲྭ་ཆེན་མོ་མ་གཏོང་ཆོ་ཡོད་མ་རེད་ད། ཨ་ནི་དེ་ཚོ་གིས་ཕན་ཐོགས་ཀྱི་མི་འདུག་ཟེར་དེ་ལབ་ཀྱི་འདུག་བ། ག་རེ་དགོས་ཀྱི་ཡོད་རེད། ད་ཁྱོད་རང་ཚོ་འདྲ་པོ་ཅིག་བླ་ལོག་གྲྭ་ལོག་ཞིག་མི་ཚེ་མགོ་སྐོར་གཏོང་མཁན་ཅིག་ཆགས་ཀྱི་ཡོད་རེད་པས་ཟེར་དེ་ཡིན་དང་པོ། གཉིས་པ་ལ་ང་ཚོ་སློབ་གྲྭ་འགྲོ་ཡ་དེ་རྒྱ་གར་གྱི་ལས་ཀ་རེད། རྒྱ་གར་གྱི་འོས་འགན་རེད། ད་ཁྱོད་རྒྱ་གར་གྱི་ལས་ཀ་ནོར་འཁྲུལ་འདུག་ཟེར་གྱི་ཡོད་རེད་དོ་ག་རེད། སློབ་གྲྭ་ཆེན་མོ་འདོན་ཡ་དེ་ཀྲུང་གོའི་རྒྱལ་ཁབ་གཅིག་པུ་མ་རེད། འཛམ་བུ་གླིང་གི་སློབ་གྲྭ་ཚང་རྒྱལ་ཁབ་ཚང་མ་གི་སློབ་གྲྭ་འགྲོ་གི་ཡོད་རེད། སློབ་གྲྭ་འགྲོ་ཚར་ནས་སོ་སོ་གི་ལས་ཀ་ཞིག་བཙལ་ལ་ཅིག་ལས་བསྡད་ཀྱི་ཡོད་རེད། འོ་དེ་གནས་སྟངས་གཅིག་པ་རེད། འཇིག་རྟེན་གནས་ལུགས་ཧ་མ་གོ་མཁན་ཟེར་དེ་དེ་རེད། འཇིག་རྟེན་གནས་ལུགས་ཧ་གོ་ན་འཛམ་བུ་གླིང་གི་ལུང་པ་ཚང་མ་ལ་དེ་རེད། སློབ་གྲྭ་ཆེན་མོ་ཟེར་ཡ་དེ་ཚང་མས་འདོན་གྱི་རེད། འདོན་ཐུབ་ན། ལྷག་པར་ཅན་དུ་ལོ་9་གི་རིང་ལ་སློབ་གྲྭ་མ་ཟིན་ན་རྒྱལ་ཁབ་མང་པོ་ཞིག་གི་ནང་ཁྲིམས་འགལ་རེད། དཔེར་ན་སློབ་གྲྭ་ཆུང་ཆུང་སློབ་གྲྭ་འབྲིང་པོ་ལོ་9་དེ་རྫོགས་ཚར་དུས་མུ་མཐུད་ནས་ཨ་ནི་སློབ་གྲྭ་འགྲོ་གི་ཡོད་རེད་མ་གཏོགས། སློབ་གྲྭ་ཚར་རེ་ནས་ལ་ཅིག་བཀའ་ཁྲི་དཔོན་པོ་ཚོ་ཆོས་སྐྱོང་རིན་པོ་ཆེ་དེ་སུ་གཅིག་དྲན་གི་ཡོད་མ་རེད། བཟོ་གི་ཡོད་མ་རེད། ད་ཁུར་པོ་རེད་ཟེར་ག་ཡ་ཡོད་རེད། མི་ཡོན་ཏན་མེད་པ་ཅིག་མེད་མཁན་ཁྱོད་རང་ཚོ་འདྲ་པོ་དེ་ཁུར་པོ་མ་རེད་པས། ཁུར་པོ་དངོས་གནས་བྱས་ན་སྤྱི་ཚོགས་ཀྱི་ཁུར་པོ་དེ་དེ་ཚོ་བླ་ལོག་གྲྭ་ལོག་དེ་ཚོ་ཆགས་མང་དྲགས་བྱས། ཨ་ནི་བོད་ཀྱི་སྤྱི་ཚོགས་ནང་ལ་ད་ཕག་པ་འདྲ་པོ་ཅིག་ནང་ནས་མང་པོ་དེ་འདྲ་བཤད་དགོས་ཟེར་ཡ་མ་གཏོགས། ལོ་ཆུང་ཆུང་ནས་ཤི་མ་སོང་བར་དུ་དགོན་པ་ནང་ལ་འཁྱམས། མི་ཚེ་ནང་དུ་པགས་པ་བཤུ། དེར་ཆོ་ག་རེ་ཅིག་འདུག་ད། དངོས་གནས་བྱས་ན་མི་མང་གི་སྲོག་འགེལ་ཡ་དེ། བླ་མ་གྲྭ་པ་བླ་ལོག་གྲྭ་ལོག་དེ་ཚོ་ཆགས་བསྡད་ཡོད་རེད། ད་བླ་མ་གྲྭ་པ་ཡག་པོ་དེ་ཚོ་སྲོག་གི་ན་གང་བྱེད། དེང་སང་བླ་ལོག་གྲྭ་ལོག་དེ་མང་ཆེ་སྐུ་ཞབས་ཡིན་པའི་གི་སྲོལ་ཅིག་སྐུ་ཞབས་ཀྱི་རྣམ་པ་འདྲ་པོ་ཅིག་བསྟན། མི་སེར་ལ་དཀའ་ངལ་བསྟན་མཁན་མགོ་སྐོར་གཏོང་མཁན་ཆགས་ཀྱི་འདུག་བ། སློབ་གྲྭ་ཆེན་པོ་དེ་ཡོད་ན་ཅིག་ལས་བྱེད་པ་ཞིག་ཡ་གཅིག་པུ་གི་དེ་མ་རེད། ད་འཛམ་བུ་གླིང་གི་མི་ག་རེ་ཟེར་ན་སློབ་གྲྭ་ཆེན་པོ་ཐོན་པ་དེ་མི་དེ་གི་སྤུས་ཚད་འདྲ་གི་མ་རེད། ཨ་ནི་གན་དེ་ལས་ཀ་ག་རེ་བྱས་ན་ཁྲིད་ཡོད་པ་དྲིན་ལན་ཡིན་མཁན་མགོ་སྐོར་མི་གཏོང་མཁན་ཡག་པོ་ཅིག་ཆགས་གི་ཡོད་རེད། མ་གཏོགས་ཁྱོད་རང་ཚོ་སློབ་གྲྭ་ཆུང་ཆུང་འགྲོ་མ་མྱོང་མཁན་གི་དགོན་པ་ཁུལ་ཕུ་ལ་འགྲོ། ཨ་ནི་ལོག་པའི་གི་སློབ་སྦྱོང་ཁ་སྐད་ཅིག་བཟོ། མི་སེར་དེ་མགོ་སྐོར་གཏོང་ཡག་གི་སློབ་གསོ་དེ་རེད་བ། ཡོན་ཏན་ཅན་གྱི་མི་ཡིན་ན་ཡོན་ཏན་ཅན་གྱི་མི་དེ་གི་སྤྱོད་པ་འདྲ་གི་ཡོད་མ་རེད། སྒྲིག་ལམ་ཡག་པོ་སྲུང་གི་ཡོད་རེད། བྱས་ཙང་འཛམ་གླིང་གི་ཡོན་ཏན་ཅན་དེ་གསོ་སྐྱོང་བྱེད་བསྡད་ཀྱི་ཡོད་རེད། ང་ཚོ་ཨ་ནི་ཀྲུང་གོ་གི་ཡིན་དུ་ཡིན། ལྷག་པར་ཅན་དུ་དེང་སང་ཅིག་ཧ་མ་གོ་ད་ཁྲིན་ཏུའུ་གྲོང་པ་གི་ནང་ལ་ཀའོ་ཤིན་ཆུས་ཟེར་ཡ་དེའི་ནང་ལ་ཨ་ནི་ང་ཚོ་ལས་ཀ་སྤྲད་ཟེར་གི་ཡོད་མ་རེད། ད་འབུམ་རམས་པ་དང་རབ་འབྱམས་པ་པ་ཟེར་མཁན་ཡིན་ན་ཐེན་ཐོ་འདི་རྒྱུ་ཆོག་གི་ཡོད་རེད། རྒྱུ་བསྡད་གི་ཡོད་རེད། ག་རེ་ཟེར་ན་མ་འོངས་པ་ལ་ཀའོ་ཤིན་ཆུས་ཟེར་གི་ས་ཁུལ་འདི་ལ་ཡོན་ཏན་ཅན་གྱི་ཨ་ནི་དཔལ་ཡོན་ལྡན་པའི་གི་གྲོང་པ་ཅིག་བཟོ་ཡ་གི་དེ་གི་ཆགས་གི་བཟོ་གི་ཡོད་རེད། ཡོན་ཏན་ཅན་དེ་སུ་གི་ཡིན་ན་སློབ་གྲྭ་ཆེན་པོ་ཐོན་ཚར་གྱི་དེ་ལ་མཐོང་ཆེན་བྱེད་ཀྱི་ཡོད་རེད། བརྩི་བཀུར་བྱེད་ཀྱི་ཡོད་རེད། ད་ཁོའི་སློབ་གྲྭ་ཆེན་པོ་མི་དེ་ཚང་མ་དེ་སློབ་གྲྭ་མ་འདོན་པ་ད་ག་རེ་ཟེར་གི་ཡོད་རེད། ཡིན་མོ་རྐྱང་རྐྱང་བྱས། ཁྱོད་རང་ཚོ་འདྲ་པོ་ཏག་ཏག་ཞིག་བསྡད་ཀྱི་ཡོད་རེད་པས། 骗子 རྒྱག་ཟེར་ན་骗子 རྐྱང་རྐྱང་བྱས་ལ། དེ་ལ་མ་གི་དེ་གྲྭ་ལོག་ཧའོ་ཚོང་དེ་འདྲ་ཟེར་ཏེ་དཔེ་མི་སྡུག་ཅག་རེ་ཅིག་རེད་ཟེར་གི་འདུག་ངས་ཁ་སང་སྐད་ཅིག་དྲིས་པ། ཨོ་ཁོ་དེ་ཅིག་རེད་ཟེར། སི་ཁྲོན་དཀར་མཛེས་ཁུལ་གྱི་གསེར་རྟ་ལ་སོང་སློབ་སྦྱོང་བྱས་ཡར་འོང་། ཨ་ནི་གཞིས་ཀ་རྩེ་གི་ས་ཆ་མང་པོ་ཅིག་ལ་བཀའ་བརྒྱུད་དགེ་ལུགས་ས་སྐྱ་གི་དེ་ཚོ་མང་པོ་ཅིག་རྙིང་མ་ལ་ཕར་བསྒྱུར་རྒྱུ་གི་ལས་འགུལ་སྤེལ་ལ་བསྒྱུར་བསྡད་མཁན་ཅིག་ཡོད་རེད། ཁོ་དེ་དངོས་གནས་དྲང་གནས་ཀྱི་ད་སྔོན་མ་ཟེར་ན་ཡང་གི 传教士 ཟེར་ཡ་བྱས་པ། ཆོས་ལུགས་བསྒྱུར་མཁན་དེ་འདྲ་རེད་མ་གཏོགས་ལས་ཆོས་པ་མ་རེད་ཟེར་གི་འདུག་ད་ཁོས་སྐད་ཆ་བཤད་སྟངས་རེད་མི་འདུག་དངོས་གནས་ཅན་དང་ཁོ་རང་གི་དེ་སྐད་ཆ་བཤད་ན་སློབ་གྲྭ་ཆེན་མོ་འདི་ཚོ་ལ་ཨ་ནི་ཡག་པོ་ཡོང་གི་མི་འདུག་དེང་སང་ཅིག་ལས་ཀ་རག་གི་མི་འདུག་ཟེར་ཅིག་བཤད་ཐུབ་པ་འགྲིག་གི་ཡོད་རེད། ཁོ་རང་གི་བསམ་ཚུལ་རེད་པ། དེ་དོན་དག་ཁ་ཁ་རེད། ཨོ་དེང་སང་གི་སློབ་གྲྭ་འདི་གི་ཅི་ཅི་ཡོང་གི་མི་འདུག་གཉིས་གཉིས་ཡོང་གི་མི་འདུག་སྤྱི་ཚོགས་ཀྱི་སྐོར་ལ་ཁྱོད་རང་མ་འདོད་པ་ཡིན་ན་ཨ་ནི་སྤྱི་བཏང་ལག་ལེན་བྱས་ན་འགྲིག་བསྡད་ཀྱི་ཡོད་རེད། དེ་ཁྱོད་རང་གི་ལྟ་ཚུལ་རེད། ཡིན་ན་ཡང་ཁྱོད་ག་རེ་བྱས་ཡོད་རེད་ཟེར་ན། མི་མང་པོ་ཅིག་རྩ་འཛུགས་བྱས། ཚོགས་འདུ་ཚོགས་པ་ནང་བཞིན་བྱས། ཁྱོད་རང་གི་སློབ་ཚན་ཁྲིད་པ་ནང་བཞིན་བྱས། སྤྱི་ཚོགས་སྟེང་ལ་མ་བཤད་དེ་དེ་ཁྲིམས་འགལ་རེད། དེ་ལ་ག་རེ་ཟེར་གི་ཡོད་རེད་ཟེར་ན། ཨ་ནི་非法组织 ཟེར་གི་ཡོད་རེད། ཨ་ནི་煽动 ཟེར་གི་ཡོད་རེད། རྒྱ་སྐད་ཟེར་ན། ཁྲིམས་འགལ་གྱི་རྩ་འཛུགས་བྱས་ནས་དཀྲུག་ཤིང་རྒྱག་གི་ཡོད་རེད། ཤེས་སོང་ཨ། དེ་རྒྱ་སྐད་ཁྲིམས་དང་འགལ་ཡོད་རེད། སྤྱིར་བཏང་ཁྱོད་ཀྱི་སློབ་གསོ་སྤྲད་ཀྱི་ན་སློབ་གསོ་སྤྲད་ཀྱི་ཐོབ་ཐང་ཡོད་མ་རེད། ཁྱོད་བླ་མ་ཡིན། གྲྭ་པ་ཡིན་ན། སྐུ་ཞབས་ཡིན་ན། ཨ་ནི་ཆོས་གསུང་། བྱམས་སྙིང་རྗེ་བཤད། ལས་རྒྱུ་འབྲས་བཤད། རྒན་རྒོན་དེ་ཚོ་ལ་དེ་བཤད་ན་འགྲིག་གི་ཡོད་རེད། དེ་ཁྱོད་རང་གི་ཐོབ་ཐང་རེད། ཁྱོད་སྤྱི་ཚོགས་ཀྱི་སྟེང་ལ་སློབ་གསོ་སྤྲད་ཡ་བྱས་ན་ཁྱོད་ལ་ཐོབ་ཐང་མེད་པ། དཔེར་ན་ང་རང་ཚོ་གི་སློབ་གྲྭ་གི་ཨ་ནི 教师 证 མེད་མཁན་ཅིག་གིས་སློབ་ཚན་ཁྲིད་སོང་ན། 非法 授课 རེད། 行医证 མེད་མཁན་ཅིག་གིས་སྨན་བཅོས་བྱེད་ག་བྱུང་ན 非法行医 རེད། སོ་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 ལས་ཀ་བྱས་ཐོབ་ཐང་རེ་ཡོད་རེད། ཨོ། 执法证 མེད་མཁན་སྐུ་ངལ་མ་ཡིན་པ་ཅིག་གིས་ཅིག་མི་བཟུང་ན་ཁྲིམས་འགལ་རེད། དཔེར་ན་རྐུན་མ་ལ་ནོར་འཁྲུལ་ཡོད་རེད་དེ། 警察 མ་ཡིན་པ་ཅིག་གིས་ཅིག་རྐུན་མ་བཟུང་ན་ཨ་ནི་དལ་བུ་བཟོ་ཆོག་གི་མ་རེད། ཁྲིམས་འགལ་རེད་པ། མི་ཁ་ཤས་ཟེར་འདུག་ཁོའི་སྐད་ཆ་དེ་ནང་ལ་བདེན་པ་འདྲ་པོ་དང་འདུག་ཨ་ཟེར་གི་འདུག་མི་མང་མང་ཚོགས་མགོ་སྐོར་ཐུབ་ན་དེ་དངོས་གནས་ཀྱི་ལུས་སུ་བཏང་རེད། ང་ཚོ་ད་རུང་ཁྲིམས་ཀྱི་བསམ་བློ་དེ་རྒྱ་ཆེན་པོ་ཅིག་ཁྱབ་བརྡལ་གཏོང་ཐུབ་ཡོད་མ་རེད། རྒྱ་གར་ལས་བྱེད་པ་སློབ་གྲྭ་འདན་སོང་ཟེར། ང་ཚོ་གི་གྲོགས་པོ་ཁ་ཤས་ཤིག་ཁོའི་སྐད་ཆ་དེ་ཡག་པོ་འདུག་ཟེར་གི་འདུག་དངོས་གནས་ང་ཧང་སོང་ཡ། ཨ་ནི་ཁྲིམས་དང་སྒྲིག་ལམ་སྲིད་ཇུས་ཅི་ཡང་ཧ་མ་གོ་བ་སྐད་ཆ། ཚིག་གཅིག་གཉིས་དེ་ཁོས་དངོས་གནས་སྤྱི་ཚོགས་དང་མཐུན་པ་འདུག་ཟེར་ཡ་དེ། ཁོང་གི་བྱ་བྱེད་ངོ་བོ་དེ་ཁྲིམས་འགལ་རེད་པ། སློབ་གསོ་གི་དེ་ནས་ཡོང་གི་མི་འདུག་ཟེར། ད་སློབ་གྲྭ་ཆེན་མོ་མང་པོ་ཅིག་ལས་ཀ་རག་གི་མི་འདུག་ཅིག་ཟེར་ཡ་དེ་ཁུ་པོ་རེད་ཟེར་ཡ་དེ། བོད་གཅིག་པུ་མ་རེད་པ། ཀྲུང་གོའི་རྒྱལ་ཡོངས་ལ་དེ་རེད། དེ་གཅིག་པུ་མ་རེད། འཛམ་གླིང་རྒྱལ་ཁབ་ཚང་མ་ནང་ལ་དེ་ཡོད་རེད། ད་ཁྱོད་དམིགས་ཡུལ་དེ་བོད་པ་རྒན་རྒོན་དེ་ཚོ་ལ་ཨ་ནི་དྲིལ་བསྒྲགས་བྱེད་ལ་སྤུ་གུ་དེ་ཚོ་སློབ་གྲྭ་མ་གཏོང་ཟེར་ཁོ་གི་ད་དམིགས་ཡུལ་འདྲ་པོ་དེ་དེ་རེད་པ། འོ་བྱས་ཙང་དེ་ཅི་རྒྱུ་དེ་དངོས་གནས་ཁོ་གི་ཁྲིམས་འགལ་གྱི་ལས་ཀ་རེད། ཁོ་རང་གི་ལྟ་ཚུལ་བཤད་ཆོག་གི་རེད། བཤད་ན་གྲོགས་པོ་བར་ལ་བཤད་ན་འགྲིག་གི་རེད། མི་རྩ་འཛུགས་བྱས་ཚོགས་འདུ་ཚོགས་པ་ནང་བཞིན་སློབ་ཚན་ཁྲིད་པ་ནང་བཞིན་བྱས་ཨ་ནི་བཤད་དེ་ཐོབ་ཐང་ཡོད་མ་རེད། ཁོའི་ཁ་སང་དེ་ཅིག་སྐར་མ་30་སྐད་ཅིག་བཤད་ག་ཆོས་ཚིག་གཅིག་བཤད་པ་དེ་ཚང་མ་སྤྱི་ཚོགས་ལ་ཨ་ནི་འཁང་ར་རེད། དངོས་གནས་བྱས་ན་རྒྱ་སྐད་ཟེར་ན་煽动། འོ་དེ་རེད། དེ་བྱས་ན་ཨ་ནི་དངོས་གནས་བྱས་ན་སྤྱི་ཚོགས་བདེ་འཇགས་ལ་གཏོར་བཤིག་ཆེན་པོ་བྱེད་ཡོང་གི་རེད་ད། ཁོ་གི་ལས་ཀ་དེ་གི། ཁོ་མ་གཞི་ལ་མི་ངན་ཨ་ནི་མགོ་བདེ་པོ་དཔེ་ལེན་ཧྲང་གི་ཡིན་རེད། ད་ཁ་སང་ཟེར་ཡ་ང་ཚོ་མི་སེར་དེ་ཚོ་གི་ནང་ལ་འགྲོ་ལ་ཁྱེད་རང་ཚོ་ད་ཤོག་ཟེར་མ་གཏོང་བ། ཁོ་ཚོ་ལས་ཀ་མི་འདུག་བ། ཁོ་འཇོན་ཐང་མི་འདུག་ད་ཤོག་ཟེར་ན་དམའ་འབེབས་བཟོ་གི་ཡོད་རེད། དམའ་འབེབས་བཟོ་གི་ཟེར་ཁྱོད་རང་ཚོ་རེད། མི་མང་རྐྱང་རྐྱང་མགོ་སྐོར་གཏོང་འགྲོ་གི་འདུག་བ། ཁོ་ཁ་སང་ད་རུང་སྔོན་མ་གི་རྩོམ་ཡིག་ཅིག་བྲིས་ཀྱང་ངས་དེ་ལ་དགག་པ་ཅིག་ད་ཅོ་བྲིས་དྲན་བསྡད་གི་ཡོད། ད་ཡང་དཔེ་ལས་ཁྲ་ལ་བཀལ་ཟེར་ན། བཀའ་བརྒྱུད་དགེ་ལུགས་ས་སྐྱ་ཚོ་མ་ཡིན་པ་ང་ཚོ་རྙིང་མ་ལ་རྒྱ་ནག་གི་དབུ་བླ་ཡོད་རེད། ད་སྔ་མོ་གོ་ཚོད་མ་མྱོང་ཟིག་མང་པོ་ཅིག་ཡོད་བྲིས་ཤག་དེ་གི་ནང་ལ་ད་རུང་བཀའ་བརྒྱུད་པ་གི་ཡོན་ཏན་རྡོ་རྗེ་དཔལ་ཟེར་གྱི་ཡོད་རེད། བཀའ་བརྒྱུད་གསེར་ཕྲེང་ནང་གི་བླ་མ་ཆེན་པོ་རེད། གཙང་པ་རེད། ཕ་ཡུལ་གཙང་ཡིན་པ་ཙམ་གྱིས་ཁོས་ཡོན་ཏན་རྡོ་རྗེ་དཔལ་བཟང་དེ་རྙིང་མ་གི་རྒྱ་ནག་གི་དབུ་བླ་རེད་ཟེར་ལབ་ཤག་ཁོ་རྒྱ་ནག་ལ་ཕེབས་པ་རེད། དེ་གི་རྙིང་མ་མ་རེད། བཀའ་བརྒྱུད་པ་རེད། དེ་འདྲ་རྐྱང་རྐྱང་ཅིག་ལ་ཕྱོགས་གཅིག་ན་ཡང་གི་མགོ་བདེ་འདྲ་པོ་འདྲ། སྲིད་གཞུང་ལ་དཔེ་ལེགས་འདྲ་པོ་འདྲ། ང་ཚོ་བཀའ་བརྒྱུད་ས་སྐྱ་དང་དེ་ཚོ་མེད་ན་ཨ་ནི་ང་ཚོ་རྙིང་མ་ལ་ཡང་གི་རྒྱ་ནག་གི་དབུ་བླ་ཡོད་རེད་ཟེར་འདྲ་པོ། ཁོས་དངོས་གནས་བཤད་ན་ཨ་ནི་ཆོས་ལུགས་ཀྱི་ཁེ་ཕན་དེ་མི་མང་གི་ཁེ་ཕན་ལས་ལྷག་པ་ཅིག་ཆོས་ལུགས་ཀྱི་ཁེ་ཕན་དེ་བོད་སྤྱི་གི་ཁེ་ཕན་ལས་ལྷག་པ་ཅིག་ཆོས་ལུགས་ཁེ་ཕན་དེ་རྒྱལ་ཁབ་ཀྱི་ཁེ་ཕན་ལ་ཨ་ནི་ལྷག་ཙམ་ཅིག་བྱས་ན་མགོ་སྐོར་གཏོང་ལ་རྒྱུག་བསྡད་ཀྱི་འདུག་བ། འོ་དེའི་མི་དེ་ལ་གཟབ་གཟབ་བྱེད་རོགས་གྱིས་ཟེར། ད་ལྟ་ངས་ཡང་བསྐྱར་ཟེར་རྒྱུ། ཁོའི་སློབ་གྲྭ་ཆེན་པོ་ལ་ཞྭ་མོ་བཞི་ཡོད་ཁ། རྒྱ་གར་གྱི་ཁུར་པོ། ཁྱིམ་ཚང་གི་ཁུར་པོ། ཨ་ནི་མི་ད་ལྟ་ལས་ཁུངས་ཀྱི་ཁུར་པོ། ཁེ་ལས་ཁུར་པོ། དེ་ཨ་ནི་དེ་ཡིན་ན་ད་ལྟ་ཁུར་པོ་སྤྲད་མཁན་སུ་རེད། རྒྱ་གར་རེད་ཟེར་ལ་ཨིན་ཆོས། འོ་དེ་འདྲ་པོ་དེ་ལ་ཚང་མས་ཡིད་མ་ཆེས་པ་ཅིག་ལ་དེ་གི་བླ་སློབ་དེ་ག་བ་ཡིན་ན་དབུས་གཙང་མདོ་དབུས་གང་ཡིན་ན་དགག་པ་བྱེད་རོགས་གྱིས། མ་གཞི་ལ་ང་རང་ཚོ་དེང་སང་བླ་མ་ཡག་པོ་དེ་ཚོ་གིས་རྙོག་དྲ་དེ་འདྲ་བྱེད་ཀྱི་ཡོད་མ་རེད། ཨ་ནི་ལོ་རྒྱུས་ཀྱི་ལྡན་པའི་གི་དཔེ་དང་དགོན་པ་བླ་ཆེན་དེ་ཚོ་ལྷོད་ལྷོད་ཅིག་བསྡད་བསྡད་ཀྱི་འདུག་ད་གང་གལ་མེད་པའི་གི་དེང་སང་ཤ་མོ་བཤད་གཏོང་ཞིག་སྤང་ཐོག་ཡ་བཤད་ཡོང་ཟིག་གི་བླ་སློབ་གྲྭ་སློབ་ཁ་ཁ་ཅིག་ཨ་འདྲ་རྒྱག་ཡོང་དུས་དང་ལ་ཡ་དེ་ཞེ་དྲག་ཡོད་མ་རེད། རྒྱ་སྐད་ཚོ་དེ་ཞིག་ཡོད་རེད། ཨ་ནི་སྤྱི་ཚོགས་ལ་ཇུས་གཏོགས་ཀྱི་ལ་བཤད་དགོས་ཡ་གི་ཆོས་དེ་བཤད་གི་མི་འདུག་འབོད་སྐུལ་རྒྱུ་གི་སྤྱི་ཚོགས་དེ་ལ་ཁྲིམས་སྒྲིག་ལམ་སློབ་གསོ་དེ་ཁོ་རང་ཚོ་ལ་ཐོབ་ཐང་ཡོད་མ་རེད། དེ་དེང་སང་ཁམས་ཀྱི་ཕྱོགས་ལ་མང་གི་ཡོད་རེད། བྱས་ཙང་ཁོ་ཡང་ཁམས་ཕྱོགས་ནས་ལྷོ་ཕྱོགས་བྱས་ཡར་འགྲོ་ལ་ཡང་རྙོག་དྲ་བཟོ་ནང་གི་བྱེད་དུ་འདུག་འོ་དེ་ཨ་ནི་བཀྲ་ཤིས་བདེ་ལེགས་གྲོགས་པོ་ཚང་མ་ལ་ཤེས་ཡ་ལེ། ཧ་བོ་ཚང་དེ་འདྲ་ཟེར་ཡ་དེ་ད་རུང་ངས་མུ་མཐུད་ལས་ཁོ་རང་ལ་སྐད་ཆ་ཡོད། དགག་པ་ཡོད། ཁྲིམས་མཐུན་ལུགས་མཐུན་བྱས་པ་ཡིན་ན་རྒྱབ་སྐྱོར་ཡོད། ཁྲིམས་འགལ་སྒྲིག་ནོར་སྤྱི་ཚོགས་བདེ་འཇགས་ལ་གནོད་པ་བྱས་པའི་ཚིག་ཡིན་ན་དགག་པ་བྱེད་ཀྱི་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས།